འདི་ཟླའི་ཚེས་9་ནས་ཚེས་23་བར་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་བཀའ་འགྱུར་དང་བླངས་ཚོགས་ཆུང་གཉིས་ནས་ཟུང་འབྲེལ་གྱི་ཐོག་བཀའ་འགྱུར་དག་སྒྲོག་གནང་བཞིན་འདུག། དེ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཆོས་རིག་འགན་འཛིན་བློ་བཟང་རབ་འབྱོར་ལགས་ནས། ད་ཅིག་དེའི་བྱིན་གྱིས་བརླབས་པའི་གང་ཟག་གི་ངོས་ནས་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཁོང་ཡིན་པ་དང་། དེ་འདྲ་གི་དབང་གིས་ང་ཚོ་གི་དེ་སྐབས་དེ་ལ་ཡང་ནི་དགེ་སྦྱོར་མང་པོ་བྱས་པ་ཡིན་ན་ནི་ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་དགེ་སྦྱོར་འབོར་འགྱུར་གི་རེད། བདག་ཅག་གི་སྟོན་པའི་མཛད་པ་12་ནས་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་གསུམ་དུས་མཉམ་འཁེལ་བ་བཞིན་གལ་ཆེར་འཛིན་ནས་དགེ་བའི་ལས་གང་མང་སྒྲུབ་ཐུབ་པ་ཡིན་ཚེ། འབུམ་འགྱུར་ཟླ་བ་ཞེས་ངོས་འཛིན་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོས་མཆོག་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཡུན་རིང་དུ་གནས་པ་དང་། ཨ་ནི་འཛམ་གླིང་ཞི་བདེ་ཡོང་བ་དང་། ཨ་ནི་འཛམ་གླིང་གི་ཐོག་ལ་ཡང་ཉོན་མོངས་འཁྲུག་རྩོད་དང་དམག་འཁྲུག་མང་པོ་ཞིག་ཡོང་གི་འདུག་དེ་ཚོ་ཞི་བའི་ཆེད་དུ་ང་ཚོ་བཀའ་འགྱུར་ལྗགས་ཀློག་དེ་འདྲ་བྱས་པ་རེད། དེ་ཡང་གོང་ས་མཆོག་ནས་དབུས་པའི་བླ་ཆེན་དམ་པ་རྣམས་དང་མི་རབས་རྒན་པ་རྣམས་ཀྱི་བཀའ་དྲིན་འོག་ས་གནས་སུ་དེ་ལྟ་བུ་ཆོས་ཕྱོགས་ཀྱི་ལས་དོན་གཉེར་ཐུབ་པ་དེ་སྐལ་པ་བཟང་པོ་དང་བསོད་ནམས་ཆེན་པོ་ཡིན་པའི་སྐོར་དང་། ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་གོ་སྒྲིག་གནང་དགོས་དོན་ནི། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ནས་དབུས་པའི་ནང་པའི་སྐྱེས་ཆེན་བླ་སྤྲུལ་རྣམས་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། འཛམ་གླིང་ནང་དུ་དམག་འཁྲུག་དང་མུ་གེ་མི་ཡོང་བ། བོད་ཀྱི་བསྟན་སྲིད་ཀྱི་དོན་དུ་རང་ལུས་མེར་སྲེག་གིས་འདས་གྲོངས་སུ་སོང་བའི་བོད་མི་དང་། གཞིས་ལུས་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ཀྱི་གོ་དོན་བདེན་མཐའ་གསལ་བ་བཅས་ལ་དམིགས་ནས་འཚོགས་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཡང་བཀའ་འགྱུར་དང་བླངས་ཚོགས་ཆུང་གི་འགན་ཁུར་གཙོ་འགན་བཞེས་མཁན་ཀུན་བཟང་བསྟན་རྒྱལ་ལགས་ནས། འདས་པའི་ལོ་ངོ་12་རིང་ག་ལ་ང་ཚོ་ཚོགས་པ་ལ་ཕན་པའི་གི་དངུལ་ལྷག་ཨ་ནི་བྱུང་བ་ཕལ་ཆེར་འབུམ་42000་ཅིག་ཨ་ནི་དེ་འདྲ་བྱུང་ཤག་དེ་ད་ཚོགས་པ་སྤྱི་པ་ལ་རང་ཕན་པ་དེ་འདྲ་དེ་བྱུང་ཡོད་པ་རེད། དེ་ལྟ་བུའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་ལོ་ལྟར་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་པ་དང་། བཀའ་འགྱུར་དང་བླངས་ཚོགས་ཆུང་གཉིས་ཀྱིས་མཉམ་རུབ་ཀྱིས་ཕྱག་ལས་གནང་བ་བཞིན། ས་གནས་བོད་རིགས་མི་མང་དང་སྤྱི་ཁང་གཉིས་ལ་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པ་དང་། བཀའ་འགྱུར་དང་བླངས་ཚོགས་པའི་དང་བླངས་པ་ཁྱོན་མི་30་ལྷག་ཙམ་ཞིག་ནས་ཞལ་ལག་དང་གསོལ་ཇ། ཞལ་འདེབས་བཅས་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་བཀའ་འགྱུར་ལྗགས་ཀློག་གནང་བར་ཡོང་མཁན་བསམ་ཁང་བཀྲ་ཤིས་ལགས་ནས། ནས་ད་ད་རེས་ཅིག་ཨ་ནི་བཀའ་འགྱུར་འདི་ཅིག་གང་མང་མང་ཅིག་འདོན་ཐུབ་པ་ཡིན་ན་ཨ་ནི་ད་རང་གཞན་གཉིས་ལ་ཨ་ནི་ཅིག་ཕན་ཡོན་ཅིག་ཡོང་གི་རེད་བསམ་ནས་ཨ་ནི་ང་དེ་བཅར་ཡིན། ཁོང་ཐེངས་དང་པོ་བཀའ་འགྱུར་དག་སྒྲོག་གནང་བར་ཕེབས་པ་བཞིན་ནང་དོན་རྟོགས་མིན་ལ་མ་ལྟོས་པར་ལྗགས་ཀློག་གནང་བའི་སྐབས་ལུས་སེམས་གཉིས་ལ་སྤྲོ་སྣང་ཞིག་ཚོར་བ་དང་མཉམ་དུ་རང་གཞན་གཉིས་ཀར་ཕན་པའི་སྨོན་ལམ་བརྒྱབ་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་རྣམ་རྒྱལ་ལྷ་མཛེས་ལགས་ནས་ཁོང་རྒྱལ་བའི་བཀའ་འགྱུར་ལྗགས་ཀློག་གནང་བར་ཕེབས་དོན་ནི། ད་ང་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་རྒྱལ་བ་རིན་པོ་ཆེ་སྐུ་གཟི་བརྗིད་ཁྲོད་ནས་མཇལ་རྒྱུ་ཡོད་པའི་ང་རང་ད་སྨོན་ལམ་ད་འདྲ་འདྲ་བ་ཞིག་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཁོང་ཉིན་གཉིས་ཀྱི་རིང་བཀའ་འགྱུར་དག་སྒྲོག་གནང་བ་བཞིན། འཛམ་གླིང་ནང་ཞི་བདེ་ཡོང་བའི་སྨོན་ལམ་དང་ཕྱོགས་མཚུངས་རྒྱལ་བའི་སྐུ་ཚེ་བརྟན་པ། བོད་རྒྱ་ཆེའི་གཞིས་ལུས་མི་མང་ཚོས་མགྱོགས་མྱུར་རྒྱལ་བ་རིན་པོ་ཆེའི་ཞལ་མཇལ་སྐལ་བཟང་ཐོབ་པའི་སྨོན་ལམ་སྐྱོན་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། མཐའ་དོན་རྒྱལ་བའི་བཀའ་འགྱུར་ལྗགས་ཀློག་གྲུབ་རྗེས་རྒྱལ་བའི་ཞབས་རིམ་དང་མ་ཎི། སྒྲོལ་མ་འབུམ་ཚོགས་གསོག་སྒྲུབ་དང་ལྷན་དུ་བསྟན་འགྱུར་དང་བོན་པོའི་བཀའ་འགྱུར་བཅས་ཞལ་འབྱེད་གནང་རྒྱུ་ཡིན་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། བཀའ་འགྱུར་ཀློག་ཚར་དུས་ཨ་ནི་བསྟན་འགྱུར་དེ་ཞལ་ཕྱེ་བྱེད་ཀྱི་རེད། བསྟན་འགྱུར་ཞལ་ཕྱེ་བྱས་དེ་ནས་རྗེ་ཡབ་སྲས་ཀྱི་གསུང་འབུམ་རེད། དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱི་གསུང་འབུམ་རེད། ད་མཁས་པ་ཁག་གི་གསུང་འབུམ་མང་པོ་འདུག་དེ་ཚོ་གང་ག་ཞལ་ཕྱེ་བྱེད་དགོས་ཡོད་རེད། དེ་ནས་བོན་པོ་གི་བཀའ་འགྱུར་འདུག་བ། དེ་ཚོ་གང་ག་ཡང་ཞལ་ཕྱེ་བྱེད་དགོས་རེད། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས།